གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོ་བདེ་མོ་ཡིན་ན། ངའི་མིང་ཚེ་རིང་མཚོ་ཟེར། ངས་ཁྱེད་ཚོར་སྒྲུང་ཟིག་བཤད་གོ། ངོ་མ་བཤད་ན་སྒྲུང་འདི་ང་རང་གིས་བྲིས་ནི་ཡིན། སྒྲུང་གི་མྱིང་ང་ཡ་རི། རྩོམ་པ་པོ་ཚེ་རིང་མཚོ། ཡག་པ་ཞིག་ཉོན་ཨ། ཡ་རི་དང་ཁིར་གི་ཨ་མ་གཉིས། མདོ་དབུས་མཐོ་སྒང་གི་སྤང་ལྗོངས་ང་སྐྱིད་པོ་ཡེ་བསྡད་ཡོད་ནི་རེད། ཉི་མ་གཅིག་ག་ཚོང་བ་ཟིག་ས་ཆ་དེ་ཡོང་ནས། ཡ་རི་གི་བདག་པོ་གིས་སྒོར་མོ་བླངས་བཏང་ནས། ཡ་རི་གི་སྐེ་ཐག་པ་རྒྱག་ཡེ་ཚོང་བ་དེ་བཙོངས་བཏང་ནི་རེད། དེས་མི་ཚད། རླངས་འཁོར་གི་ནང་ང་བཅུག་ཡེ། ཡ་རི་སེམས་སྐྱོ་ངེ་མྱོང་རང་གི་ཨ་མ་དང་ཁ་བྲལ་སོང་ནི་རེད། ཚོང་བ་འདི་གིས་ཡ་རི་ས་ཆ་ཐག་རིང་བ་ཟིག་ཁྱེར་སོང་ནས། ཉི་མ་མང་ཟ་མ་མ་བྱིན་ན། ཡ་རི་གིས་རང་གི་ཨ་མ་དྲན་ནས། རང་གི་ཨ་མ་ཐུག་རྒྱུ་དམ་བཅས་བཏང་། ར་གི་སྲིབ་ཟིག་ནས་ཐར་ནས་བྲོས་སོང་། ལམ་ཁ་ནས་གསེར་ཉ་ཟིག་ག་ཐུག་བཏང་ནི་རེད། ཡ་རི་གིས། ཨ་ཁུ་གསེར་ཉ། ངའི་ཕ་ཡུལ་མདོ་དབུས་མཐོ་སྒང་ང་ཆི་གི་འགྱོ་གི་ནི་རེད། ཆུ་དེ་ཁྱེར་གི་ནུབ་ཕྱོགས་ག་སོང་། གང་ཡིན་ཟེར་ན། ཆུ་དེ་གི་འབྱུང་ཁུངས་ཁྱོའི་ཕ་ཡུལ་ཡིན་ནི་རེད། དེ་ནས་ཡང་ཡ་རི་སོང་ནི་རེད། ལམ་ཁ་ནས་ཙི་གུ་ཟིག་ག་ཐུག་བཏང་ནི་རེད། ཡ་རི་གིས། ཙི་གུ་ཆུང་ཆུང་། ངའི་ཕ་ཡུལ་མདོ་དབུས་མཐོ་སྒང་ང་ཆི་གི་འགྱོ་གི་ནི་རེད། བྱང་ཚིགས་འདི་བརྒྱུད་ལ་ནུབ་ཕྱོགས་ག་སོང་། གང་ཡིན་ཟེར་ན། གྲོ་ནས་སྲན་གསུམ་གི་འབྱུང་ཁུངས་ཁྱོའི་ཕ་ཡུལ་ཡིན་ནི་རེད། དེ་ནས་ཡང་ཡ་རི་མུ་མཐུད་དུ་སོང་ནི་རེད། ངང་བ་ཆ་གཅིག་ག་ཐུག་བཏང་། ཨ་ཅེ་ངང་བ་གཉིས་ཀ། ངའི་ཕ་ཡུལ་མདོ་དབུས་མཐོ་སྒང་ན་ཆི་གི་འགྱོ་གི་ནི་རེད། སྤང་ལྗོངས་འདི་འཕྲེད་ལ་ནུབ་ཕྱོགས་ག་སོང་། གང་ཡིན་ཟེར་ན། རྩི་ཤིང་མེ་ཏོག་གི་འབྱུང་ཁུངས་ཁྱོའི་ཕ་ཡུལ་ཡིན་ནི་རེད། འདི་ནས་ད་ཡར་སོང་སོང་ནས་རིང་ཟིག་ན་རྟ་མཆོག་ཟིག་རིག་བསྡད་ནི་རེད། དེ་ནས་ད་ཁིར་གི་ཕ་ཡུལ་ཐོན་བཏང་ནོ་ཤེས། དགའ་སྤྲོའི་ནང་ནས་རྒྱུག་ནི་རེད། ལ་དེ་གི་ཁ་མགོ་ན་མདོ་དབུས་མཐོ་སྒང་གི་རྩྭ་ཐང་ཡོད་ནི་རེད། དེས་མི་ཚད་ཁིར་གི་ཨ་མ་ར་ངུ་དེ་ར་ཡ་རི་གི་ཕྱོགས་རྒྱུག་ནི་རེད། ཡ་རི་ཨ་མ་གི་རྩར་སླེབས་ནས་མི་ཚད་ཁིར་གི་ཨ་མ་གི་ནུ་མ་ཉོས་ནི་རེད། དེ་ནས་ད་ཁོ་མ་བུ་གཉིས་ཀ་མདོ་དབུས་མཐོ་སྒང་གི་རྩྭ་ཐང་ནས་བདེ་མོ་སྐྱིད་པོ་ཡེ་བསྡད་བཏང་ནི་རེད། གྲོགས་པོ་ཆུང་ཆུང་ཚོ། ངའི་གནའ་གཏམ་བཤད་ཚར་སོང་། བཀའ་དྲིན་ཆེ།